མཁན་རྣམ་པ་བདེ་མོ་ཡིན་ན། ཁ་བརྡ་ལེ་ཚན་ལ་གཟིགས་པར་དགའ་བསུ་ཞུ། དེ་རིང་གི་ཁ་བརྡའི་བརྗོད་གཞི་ཡིན་གྱི་ན། སློབ་གསོའི་ཕྱོགས་ཀྱི་བསམ་གཞིག་ཞེས་པ་འདི་ཡིན། གཞུག་ནས་དེ་རིང་གི་སྐུ་མགྲོན་གྱི་རང་གི་མཚམས་སྦྱོར་རགས་བསྡུས་ཟིག་ཡིན་ལ། རེད་རེད། ངའི་མྱིང་ང་ཡོན་ཏན་རྒྱ་མཚོ་ཟེར། ཡང་ན་ལྡོང་ཡོན་ཏན་རྒྱ་མཚོ་ཟེར་གི་ཡོད། ཕ་ཡུལ་སི་ཁྲོན་རྔ་བ་གི་ཡིན། དགོན་པ་རི་བོ་དགེ་ལུགས་པའི་དགོན་པ་ཆོས་སྡེ་ཆེན་པོ་སྒོ་མང་དགོན་བྱ་སྒྲིམ་འཕེལ་རྒྱས་གླིང་ཟེར་གོ་ནོ་དེ་གི་ཡིན། ད་སྐབས་བོད་ཀྱི་སྒེར་ཚུགས་སློབ་གྲྭ་གི་ཐོག་མ་གངས་ལྗོངས་ཤེས་རིག་ནོར་བུའི་སློབ་གླིང་གི་དགེ་རྒན་དཀྱུས་མ་ཟེར་ར། དེ་གི་བོད་ཀྱི་སྒེར་གཉེར་དུས་དེབ་གུར་གུམ་ཆེན་པོ་ཟེར་གོ་ནོ་དེའི་གཙོ་འགན་རྩོམ་སྒྲིག་པ་ཟིག་གི་འགན་ཙམ་ཟིག་ཁུར་ཡོད་ནི། འོ་ད་དེ་ལྟ་བུ་ཟིག་ཡིན། རེད། སྲོལ་རྒྱུན་རིག་གནས་སྦྱང་ཡོང་ནོ་འདིར་གི་ནམ་ཡིན་ན་ཁེངས་སྐྱུང་ཡི་སྐད་ཆ་བཤད་གི། ང་ཚོ་དེང་རབས་སློབ་གསོའི་ཙེ་ཟིག་མྱོང་བཏང་ནོ་རིགས་གི་ལྟོས་ས་ལྟོས་འཇོག་གི་ཅིག་ཙེ་ཟིག་ཆེ་ཆེ་དྲག་དྲག་གི་སྐད་ཆ་བཤད་ནི་རེད་གོ། རེད་རེད་རེད། འདི་ཡང་ངི་ཆོས་ཁྱེད་ཆོ་སློབ་སྦྱོང་ཡེད་དགོ་ནོ་ཆ་ར་ཡིན་རྒྱུ་རེད་ར། ཡང་འོན་ཀྱང་དེ་རིང་ནངས་ཁ་གི་དུས་འདི་ཡིན་གྱི་ན་ཡང་ལྟོས་ས་ལྟོས་འཇོག་གི་དགོས་ངེས་ཟིག་གི་ཆེད་གི་ལ་འདྲེ་ཅིག་ཡིད་ཆེས་ཆེན་པོ་ཟིག་ཟེར་བཏང་ན་ཆོག་གི། ཡང་ལ་ལ་ཟིག་ཅིག་ངོམ་དགོས་རེད་ངོམ་དགོས་རེད་ར་ཡོད་གོ་གོ། རེད་རེད་རེད། སྤྱི་ཚོགས་ནང་ནས་ཟེར་ནས་གོ། རེད་རེད། བཀའ་དྲིན་ཆེ། ད་རེད། དེ་རིང་ཁྱེད་འདི་ང་ཆོ་གདན་འདྲེན་ཡེད་ཆེད་ཡོང་ནོ་བཀའ་དྲིན་ཆེ། ཡ་ཡ། ད་དེ་རིང་ཨ་ནི་སློབ་གསོའི་ཕྱོགས་གི་བསམ་གཞིག་ཟེར་གོ་ནོ་འདི་ཁྱེད་དེའི་ཕྱོགས་གི་ཆེད་ལས་མྱི་སྣ་ར་ཡིན་འདི་རེད། ད་བར་དུ་བྱ་བ་ར་མང་ང་བསྒྲུབས་ནི་རེད། རེད། ཁྱེད་ཟེར་འདིར་ཧེ་ནོ་དེ་མོ་ཐོག་ར་ངས་ང་ཚོ་གི་ཅིག་ཉེན་ཁ་ཡིན་མྱོང་བ། རེད་རེད། ད་ཨ་ནི་འདི་ཕྱོགས་ཁ་བརྡ་ཡེད་གོ་ནི་རེད། རེད། ད་ཐོག་མར་སློབ་གསོ་མྱངས་མྱོང་ནོ་ཟིག་གི་ད་ཅིག་སྲོལ་རྒྱུན་ཡིན་ན་ཆོག་གི། དེང་རབས་ཡིན་ན་ཆོག་གི། ཕལ་ཆེར་སློབ་གསོ་ཡིན་གྱི་ན་དར་མ་ཟིག་གི་ད་ཅིག་སྤྱི་ཚོགས་སྟེང་གི་དར་མ་འདིར་གི་སྤྱིའི་འདུ་ཤེས་ཟིག་གི་འོག་ནས་ཆགས་གི་བཞུགས་ནོ་སློབ་གསོ་གི་མ་ལག་ཟིག་གི་ད་སོང་བའི་ངས་རྗེས་ཐོབ་གི་ཤེས་པ་ཟེར་ན་ཆོག་གི། སློབ་གསོ་ཟེར་ན་ཆོག་གི། ཤེས་བྱ་གི་ཕྱོགས་གི་ཐེ་གཏོགས་ཟིག་རེད་ཡིན་ན། དེའི་ཕྱོགས་ཀྱི་སྐད་ཆ་ཙེ་ཟིག་ཅིག་མ་བཤད། རེད་རེད། སྤྱིར་ན་ད་སོའི་མིའི་རིགས་ཀྱི་སློབ་གསོ་འདི་གཏན་འཁེལ་བྱེད་པ་བོ། ད་ཕལ་ཆེར་སློབ་གསོའི་གཞུང་ལུགས་སམ་ཡང་ན་སློབ་གསོའི་ལམ་ལུགས་འདི་གཏན་འཁེལ་བྱེད་མཁན་འདི་ཕལ་ཆེར་བ་ཟིག་ཏུ་ཤེས་ཡོན་པ། ཡང་ན་རྩོམ་པ་པོ། བསམ་བློ་བ། དེ་ལྟ་བུའི་ན་ཚོད་ཅུང་སྨིན་ནས་ད་སྡོད་ནས་དར་མའམ་ཡང་ན་རྒན་པ་ཐོན་འདུག་ནས་དེ་ལྟ་བུ་མང་བོ་ཟིག་གིས་གཏན་འཁེལ་བྱས་ནས་ཕལ་ཆེར་དེ་ལྟ་བུ་ཟིག་ཡིན་རྒྱུ་རེད། དེ་ཡིན་ན་དེ་ལྟ་བུའི་སློབ་གསོའི་ལམ་ལུགས་འདི་གཏན་འཁེལ་བྱེད་མཁན་གྱི་རྩོམ་པ་པོ་དང་ཤེས་ཡོན་པ། ཡང་ན་དར་མ་དང་རྒན་པ་རྣམས་ཀྱིས་ཁོ་རང་ཉིད་ཀྱི་གནས་སྐབས་ཀྱི་ཁོ་རང་གི་ན་ཚོད་དང་མཐུན་པའི་སྒོ་ནས་སློབ་གསོའི་ལམ་ལུགས་འདི་གཏན་འཁེལ་བྱས་པ་མ་གཏོགས། དེ་དར་མའི་སློབ་གསོ་ཡིན་པ། ཡང་ན་སློབ་གསོ་ཞེས་པ་དེ་ཡང་ན་རྒན་པའི་སློབ་གསོ་ཡིན་པ། ཡང་ན་ཅིག་ཆོས་ལུགས་ལ་དད་པའི་མི་རིགས་ལྟ་བུ་ཟིག་ཡིན་ན། ཁོས་དེ་ལྟ་བུའི་ཆོས་ལུགས་རྐྱང་རྐྱང་གི་སློབ་གསོའི་ལམ་ལུགས་མ་གཏོགས་དེ་ལས་གཞན་པ་ནང་རྩ་བ་ཉིད་ནས་འདྲེས་མི་ཆོག་པ་དེ་ལྟ་བུ་ཟིག་ཡིན་ན། སློབ་གསོའི་ལམ་ལུགས་འདི་འཐུས་མ་ཚང་བ། སློབ་གསོའི་ལམ་ལུགས་དེ་མ་ལག་གི་ཆ་རྐྱེན་ཡོངས་སུ་མ་འཛོམས་པ་དེ་ལྟ་བུ་ཡིན་རྒྱུ་རེད་བསམ་གི། དེས་ན་སུས་ཅིག་རྩོམ་རིག་སོགས་ཀྱི་ནང་ནས་བཤད་གི་ཡོད་ན། རྩོམ་ཟེར་གོ་ནོ་འཇིག་རྟེན་ཆ་ཚང་ཟིག་ནས་གྲུབ་དགོས་ཟེར་གི་ཡོད་ན། ད་ཁོ་ཅིག་བསྟོད་དགོས་ས་བསྟོད། སྨད་དགོས་ས་སྨད་དགོས་ནོ། ཇི་བཞིན་བརྗོད་ས་ཇི་བཞིན་བརྗོད་དགོས་ནོ། དཔེ་དེ་དང་ཆ་འདྲ་བར་སློབ་གསོའི་ལམ་ལུགས་སམ་ཡང་ན་གཞུང་ལུགས་འདི་གཏན་འཁེལ་བྱེད་གི་ཡོད་དུས་ཡང་རྒན་དར་གཞོན་གསུམ། ཕོ་མོ་སྐྱ་སེར། ཡང་ན་ས་གནས། འཛམ་གླིང་རང་བཞིན་གང་ཡིན་ན་ཁྱབ་ཐུབ་པའི་དེ་ལྟ་བུའི་ཡོངས་ཁྱབ་རང་བཞིན་ཅན་གྱི་སློབ་གསོ་གི་མ་ལག་ཟིག་ཆགས་དགོས་ནོ་ད་ཆེས་གལ་ཆེན་ཡིན་རྒྱུ་རེད་དུ་བསམ་གི། རེད། དར་མའི་སེམས་ཁམས་ཀྱི་སློབ་གསོ་བཏང་ནོ། བྱིས་པ་ཡིན་ན་བྱིས་པའི་སེམས་ཁམས་རེ་རེ་འདིའི་ཕྱོགས་སྐད་ཆ་ཆ་ཅིག་མི་བཤད། རེད་རེད། སྤྱིར་བཏང་གི་ད་སློབ་གསོ་ཟེར་གོ་ནོ་འདི་ཅིག་སློབ་གསོ་གཏོང་མཁན་གྱི་ངོས་ནས་བཤད་ན། ཡང་ན་སློབ་གསོ་མྱོང་མཁན་གྱི་ངོས་ནས་བཤད་ན། གང་ཡིན་ན་ཁིར་གི་ལོ་གི་ཚད་རིམ་མི་འདྲ་བ་མང་བོ་ཡོད་ཀྱི་རེད། དེ་མི་ཚད་གི་ད་དཔེར་བཞག་ན་སློབ་གྲྭ་ཟིག་ག་མཚོན་ནས་བཤད་རྒྱུ་ཡིན་ན། སློབ་གྲྭ་གི་ནང་གི་དགེ་རྒན་ཕལ་ཆེར་བ་ཟིག་དེ་ད་དར་མ་གི་ཚད་འདྲ་ན་དེ་ལྟ་བུ་ཡིན་རྒྱུ་རེད། དེས་ན་ཁོ་རང་གི་དར་མའི་སེམས་ཁམས་དེ་དང་བསྟུན་ཏེ། སློབ་ཆུང་གི་སློབ་མ་ཡིན་ན་ཆོག་ཡང་ན་སློབ་འབྲིང་གི་སློབ་མ། མཐོ་འབྲིང་སློབ་མ་ལ་སོགས་པ་གང་ཡིན་ན་ཡང་། དེའི་སློབ་མའི་སེམས་ཁམས་དང་སློབ་མའི་ལོ་ཚོད་དང་བསྟུན་པའི་སྒོ་ནས་སློབ་གསོ་མ་བཏང་བ། ཁོ་རང་ཉིད་ཀྱི་དགེ་རྒན་གྱི་སློབ་གསོ་དར་མའི་ན་ཚོད་དང་སེམས་ཁམས་ཀྱི་སྒོ་ནས་ད་ཕལ་ཆེར་སློབ་མ་ཚོ་སློབ་གསོ་བཏང་ཡིན་དེ་བྱས་ན་ཡང་ ཅུང་མི་འཚམ་ས་དེ་ལྟ་བུ་ཕལ་ཆེར་ཡོད་སྲིད་རྒྱུ་རེད། དེའི་རྒྱུ་མཚན་གྱིས་ད་སུ་རྒྱུན་ལྡན་གྱི་སངས་རྒྱས་ཆོས་གཞུང་སོགས་ཀྱི་ནང་ནས་ར་དེ་གསུང་གི་ཡོད་ནི། གང་ལ་གང་འདུལ་དེ་ལ་དེ་སྟོན་པ་ཟེར་གྱི་ཡོད་ནོ། ཡང་ན་སེམས་ཅན་རྣམས་ཀྱི་ཁམས་དང་མོས་པ་མི་འདྲ་བ་གསུང་གི་ཡོད་ནོ་ལྟར་དུ། ངོ་མ་གི་སློབ་གསོ་གཏོང་ཡུལ་གྱི་སློབ་མ་དེའི་ན་ཚོད་ག་འདྲ་ཟེར། ཁོའི་སེམས་ཁམས་དང་སེམས་གཤིས་ལ་སོགས་པ་རྒྱུས་ལོན་བྱས་ཏེ། ཁོའི་ན་ཚོད་ཀྱི་བབ་དང་བསྟུན་པའི་སྒོ་ནས་སློབ་གསོ་ཟིག་གཏོང་རྒྱུ་དེ་ཡ་མཚན་གྱི་གལ་ཆེན་པོ་ཟིག་རེད། ད་སློབ་ཁྲིད་ཀྱི་ནང་དོན་ཡིན་ན་ཕལ་ཆེར་བ་ཟིག་ད་སུ་རྒྱལ་ཁབ་ཀྱི་གཏན་འཁེལ་རང་བཞིན་ཅན་གྱི་སློབ་དེབ་ཡིན་ན། སློབ་མ་དེ་སློབ་ཆུང་ཡིན་ན་སློབ་ཆུང་། སློབ་འབྲིང་ཡིན་ན་སློབ་འབྲིང་རང་བཞིན་ཅན་གྱི་སློབ་དེབ་དེ་སློབ་མའི་ན་ཚོད་དང་བསྟུན་ཏེ་ཕལ་ཆེར་བསྒྲིགས་ཡོད་ཀྱི་རེད། བསྒྲིགས་ཡོད་ཀྱི་རེད། ད་ཡིན་ན་ཡང་དགེ་རྒན་དར་མ་ཟིག་དང་ཡང་ན་དགེ་རྒན་རྒན་པ་ཟིག་གིས་ཁུར་གི་སློབ་མ་དེ་སློབ་ཁྲིད་བྱེད་པའི་ཞོར་དུ་སློབ་གསོ་རྣམ་པ་སྣ་ཚོགས་གཏོང་གི་ཡོད་དུས། ཁོ་རང་ཉིད་ཀྱི་སེམས་ཁམས་དང་ཡང་ན་ཁོ་རང་ཉིད་ཀྱི་ན་ཚོད་ཀྱི་བབ་དང་བསྟུན་པའི་སྒོ་ནས་སློབ་མ་དེ་སློབ་གསོ་བཏང་ན། ཡང་ཅིག་སློབ་མའི་ན་ཚོད་དང་མ་རན་ས་དེ་ལྟ་བུ་ཟིག་ཡོད་ཀྱི་རེད། དེའི་རྒྱུ་མཚན་གྱིས་ད་ཅིག་དར་མའི་སློབ་གསོ་གཏོང་མཁན་དགེ་རྒན་དར་མའམ་ཡང་ན་རྒན་པ་ཞིག་གི་ངོས་ཐད་ནས་རང་གི་སེམས་ཁམས་དང་ན་ཚོད་དང་མ་བསྟུན་པའི་སྒོ་ནས་སློབ་གསོ་གཏོང་ཡུལ་གྱི་སློབ་མ་དེའི་ན་ཚོད་དང་སེམས་ཁམས་ཡང་ན་བློ་ཚོད། དེའི་ཤེས་རིག་ཡོན་ཏན་གྱི་ཚད་གཞི་ལ་སོགས་པ་ལ་གཞིར་བྱས་ཏེ་གང་ལ་གང་འཚམ་གྱི་སྒོ་ནས་སློབ་གསོ་གཏོང་རྒྱུ་དེ་ད་ཆེས་གལ་ཆེན་པོ་ཡིན་རྒྱུ་རེད་དུ་བསམ་གི། རེད་རེད་རེད། ད་བཤད་རྒྱུ་སློབ་གསོ་གི་དམིགས་ཡུལ་ཡིན་གྱི་ན་མྱི་གསོ་སྐྱོང་བྱེད་རྒྱུ་དེ་རེད་ཟེར་གོ་ནི་རེད། ཡ་དེ་རིང་ནངས་ཀ་འཚོ་བ་གི་ཆེད་དུ་ཟེར་ན་ཆོག་གི། འཚོ་རྟེན་གི་ཆེད་དུ་ཟེར་ན་ཆོག་གི། སློབ་གསོ་བྱེད་རྒྱུ་འདི་ར་སོང་ནས་དམིགས་འབེན་རང་བཞིན་གྱི་སློབ་གསོ་བྱེད་གོ་ནོ། ད་དངུལ་བཙལ་རྒྱུ་ཟེར་ན་ཕྱོགས་གང་ཐད་ཀྱི་ཆོག་གི། ཡིན་ན་འདི་ཕྱོགས་འབད་གོ་ནི་འདི་མོ་ཡོད་གི། སློབ་གསོ་མཐར་ཐུག་ཆི་མོ་ཟིག་ཡིན་ཟེར་གྱི་ན། ཕལ་ཆེར་སློབ་གསོ་ཟིག་གཏོང་དགོས་རེད། དམིགས་ཡུལ་མེད་པའི་སྒོ་ནས། ད་ཅིག་ཕྱིའི་རྒྱུ་ནོར་གྱི་དམིགས་ཡུལ་མེད་པའི་སྒོ་ནས། དེའི་སློབ་གསོ་གཏོང་གྱི་ན་ད་ཕལ་ཆེར་སློབ་གསོ་འདི་མི་སྣ་འཇོན་ཐང་ཅན་སྐྱེད་སྲིང་ཡེད་ཐུབ་ནོ་སློབ་གསོ་ར་ཡིན་རྒྱུ་རེད་ར། ནང་ན་དཔལ་འབྱོར་གྱི་དམིགས་ཡུལ་མི་འགྲིག་ནི་གི་སློབ་གསོ། མྱི་གཞིའི་ཕྱོགས་སློབ་གསོ་འཇོག་རྒྱུ་གི་སློབ་གསོ་ཟིག་ཕལ་ཆེར་ཡིན་རྒྱུ་རེད་འདོད་གི། འདི་ཕྱོགས་ཁ་བརྡ་ཟིག་མེད། རེད་རེད། དེ་ཧ་ལས་པ་གི་གལ་ཆེན་པོ་རེད་བསམ་གི། ལྷག་པར་གི་ད་སྐབས་གི་ད་ཚོའི་བོད་མི་རིགས་ལ་མཚོན་རྒྱུ་ན། བོད་ཀྱི་སློབ་གསོའི་གནས་བབ་འདི་མཚོན་རྒྱུ་ན་ཡང་ཆེས་གླེང་དགོས་ནི་གནད་དོན་ཟིག་རེད་བསམ་གི། ལྷག་པར་གི་སློབ་གྲྭའི་ཁྲོད་གི་དགེ་རྒན་ཚོའི་སློབ་གསོ་གཏོང་སྟངས་དང་འཚོ་བ་རོལ་སྟངས་གི་དང་འབྲེལ་ཏེ་བཤད་ན་ཡང་ཧ་ཅང་གི་དགོས་མཁོ་ཅན་ཟིག་རེད། ང་བོད་སྤྱི་ཚོགས་ཀྱི་ཁྲོད་ཀྱི་ད་ཅིག་ས་ཆ་མང་བོ་སོང་ཡི་སློབ་གསོ་གཏོང་གི་ཡོད་དེ་ཡང་དེ་བཤད་གི་ཡོད། ལྷག་པར་གི་སློབ་གྲྭ་ཆེ་འབྲིང་ཆུང་གསུམ་ལ་སོགས་པའི་ནང་དུ་སོང་ཡི་དགེ་རྒན་ཚོ་ཅིག་སློབ་གསོ་ན་ཡང་ན་ཁ་བརྡ་གི་རྣམ་པ་ཡི་ཁ་བརྡ་ཡེད་གོ་དུས་ཡ་དེ་བཤད་གི་ཡོད། དགེ་རྒན་ཟིག་ག་མཚོན་རྒྱུ་ན་ད་ཕལ་ཆེར་རྒྱལ་གཉེར་གི་དགེ་རྒན་ཟིག་མཚོན་ན་རང་གི་ཟླ་ཕོགས་ལེན་གི་མེད་ནི་དགེ་རྒན་གཅིག་ར་ཡོད་ཀྱི་མ་རེད། དེའི་རྒྱུ་མཚན་གི་ཟླ་ཕོགས་དེ་ལེན་གི་ཡོད་ནོ་དེ་རང་གི་འཇོན་ཐང་རེད། རང་གི་ནུས་པ་རེད། རང་གི་སློབ་སྦྱོང་བྱས་པའི་གྲུབ་འབྲས་རེད། ཟླ་ཕོགས་ལེན་དགོས་ནི་ཟིག་རེད། ཡང་ཡིན་ན་ཡང་རང་གི་སློབ་གསོའི་དམིགས་ཡུལ་དེ་སློབ་གསོ་གི་སྟེགས་བུའི་སྟེང་ང་བུད་དེ། ད་མི་རིགས་ཡར་རྒྱས་སུ་གཏོང་དགོས་ན། ཡང་ན་རྒྱལ་ཁབ་ཡར་རྒྱས་སུ་གཏོང་ན། ཡང་ན་རང་གི་མིག་མདུན་དུ་ཡོད་པའི་སློབ་མ་ཡར་རྒྱས་གཏོང་མི་གཏོང་དེ་གཙོ་བོ་དགེ་རྒན་ལ་རག་ལས་པ་ཟིག་རེད། འོན་ཀྱང་དགེ་རྒན་གྱིས་སློབ་གསོ་དག་དམིགས་འབེན་དང་པོ་མ་བཞག་ད་རང་གི་སློབ་མ་དེ་སློབ་ཁྲིད་བྱེད་རྒྱུ་དང་སློབ་གསོ་གཏོང་རྒྱུ་དེ་ཨང་གཉིས་པ་བཞག་ཡི་ད་དེ་དཔལ་འབྱོར་ཁོ་ན་གཙོ་སྒྲུབ་པའི་སྒོ་ནས་དེ་ལྟ་བུ་ཡོད་གི། དཔེར་ན་ད་སྤྱི་ཚོགས་ཀྱི་ཁྲོད་ཀྱི་དགེ་རྒན་ལ་ལ་སོགས་ཡིན་ན་རང་གི་སློབ་ཁྲིད་དེ་ཚར་མ་ཐག་པ་ནས་བཟུང་སྟེ་གླ་ཆའི་རླངས་འཁོར་རེ་སྐོར་རེ་རྒྱུག་གི། དེའི་བར་ནས་སྐར་མ་10་གི་སྐབས་ཡིན་ན་ར་ཅིག་སྒོར་མོ་ཆ་རེ་བཙལ་གི་ཡོད་ནི་འདྲ་འདྲ། ཡང་ན་ཚོང་ཁང་སྟབས་བདེ་རེ་ར། ཡང་ན་ཟ་ཁང་ཆུང་ཆུང་རེ་ཟུར་ནས་གཉེར་རེ། དཔལ་འབྱོར་ཁོ་ན་གཙོ་བོ་དམིགས་སུ་བཟུང་ཡི་ད་དེ་སློབ་གསོ་དེ་ཕལ་བ་དང་ཨང་གཉིས་པ་ལྟ་བུ་ལ་འཇོག་གི་ཡོད་ནོ་འདི། མི་རིགས་སློབ་གསོ་ཡིན་ན་སྤྱིར་བཏང་གི་སློབ་གསོ་གང་དང་གང་ན་ཡར་རྒྱས་སུ་འགྲོ་བའི་བཀག་རྡོ་གཙོ་བོ་ཟིག་རེད་བསམ་གི། དེའི་རྒྱུ་མཚན་གི་དགེ་རྒན་ཟིག་ཡིན་ན་ཁོ་རང་གི་ལས་རིགས་དེ་སློབ་གསོ་ཡར་རྒྱས་སུ་གཏོང་རྒྱུ་དེ་རེད། སྤྱིར་བཏང་གི་དགེ་རྒན་ཡིན་ན་ཆོག་སློབ་གསོ་གཏོང་མཁན་སུ་ཡིན་ན་དབུལ་བོ་དབུལ་རྐྱང་ཡིན་ད་དེ་དཔལ་འབྱོར་འཚོལ་སྒྲུབ་བྱེད་མི་ཆོག་ནི་དེ་ལྟ་བུ་ཟིག་རྩ་བ་ཉིད་ནས་མ་རེད། ཡིན་ན་ཡང་སློབ་གསོ་ཕལ་བ་ལ་བཞག་སྟེ་དཔལ་འབྱོར་འཚོལ་སྒྲུབ་གཙོ་བོ་བྱེད་འཇོག་རྒྱུ་ཡིན་ན་གཙོ་ཕལ་དུ་ནོར་སོང་ནི་གི་རྩ་བ་བཏང་ནས་ཡལ་ག་ལ་འཇུ་བ་ལྟ་བུ། ཕལ་ཆེར་དེ་ལྟ་བུ་ཟིག་རེད། འདིའི་མདང་སར་འདི་གི་བོད་ཀྱི་སློབ་གསོ་ཡར་རྒྱས་སུ་མ་སོང་བ། སློབ་གྲྭ་ཆུང་འབྲིང་གི་སློབ་མ་མང་བོ་ཟིག་ག་ཁུར་གི་སློབ་ལོ་དང་རན་པའི་ཡོན་ཚད་དུ་འབྱར་གི་མེད་ནོ་འདི་ར། དགེ་རྒན་ན་ཡོན་ཚད་མ་ཡོད་པ་མ་ཡིན་པ། ལྷག་བསམ་གྱིས་མ་འདང་བ། ཡང་ན་དཔལ་འབྱོར་གྱི་ཕྱོགས་ལ་བསམ་བློ་འཁོར་རྒྱུ་ཤུགས་ཆེ་སོང་ནི་གི་ ད་སློབ་གསོ་དེ་ལ་སྟངས་འཛིན་དང་ཡང་ན་ནན་ཏན་བྱེད་མ་ཐུབ་པའི་ཆ་ཟིག་གི་ཡིན་རྒྱུ་རེད་དེ་བསམ་གི། དེའི་རྒྱུ་མཚན་གི་དཔལ་འབྱོར་དང་པོ་དང་སློབ་གསོ་གཉིས་པ་ལ་མ་བཞག་པའི་སྟེང་ནས། རང་གི་མིག་མདུན་ན་ཡོད་པའི་མིག་ཟུང་རིག་རིག་ཡིས་རྣ་བ་ཀྲོང་ཀྲོང་ཡིས་དགེ་རྒན་གི་ཁ་ནང་ནས་ལེགས་བཤད་གི་བདུད་རྩི་ཟིག་ནམ་སྩོལ་ར་བསམ་ནས་ཡིད་ཆེས་དང་རེ་བཞག་གི་སྒུག་བསྡད་ནས་སློབ་མ་མང་བོ་ཟིག་ག་ངོ་མ་གི་སློབ་གསོ་གི་བདུད་རྩི་དྭངས་མ་ཟིག་འདྲེན་རྒྱུ་བོ་དེ་དགེ་རྒན་ཆེ་འབྲིང་ཆུང་གསུམ་སློབ་གྲྭ་གང་གི་ནང་ན་ཡོད་ན། ད་སློབ་གསོ་གཏོང་མཁན་གྱི་ལས་རིགས་ན་ཡོད་པའི་སུ་དང་སུ་ཟིག་ཡིན་ན་དེ་གཙོ་བོ་འཛིན་དགོས་གི། ང་བསམ་ཚུལ་དེ་ལྟ་བུ་ཟིག་རེད། རེད་རེད་རེད། ད་འུ་ཆོ་ཚང་མ་ཡིན་གྱི་ན། སྲོལ་རྒྱུན་གྱི་སློབ་གསོ་མ་མྱོང་ན་དེང་རབས་ཀྱི་སློབ་གསོ་མྱོང་བའི་ཆོག་གི་ན། གང་ལྟར་ཀྱང་སློབ་གསོ་མྱོང་དགོས་གི། སློབ་གསོ་མྱོང་དགོས་ནི་འདི་གོ་རིམ་ཁྲོད་ནས། ཕལ་ཆེར་དགེ་རྒན་ཡིན་གྱི་ན་ཁ་ལོ་སྒྱུར་མཁན་དགོས་རེད། རེད་ལ། སློབ་མ་རིགས་ག་ཡིན་གྱི་ན་སོང་ངས་ནས་གཞན་གྱི་རང་བཞིན་གྱི་ལོག་ཡོད་གི། ད་སློབ་གསོ་གང་དང་གང་ཡིན་ན་ཕལ་ཆེར་དེ་རེད་ན། རེད་རེད། དེ་ཡིན་སྲིད་གི་ར། ད་ཁ་ལོ་སྒྱུར་མཁན་གོ་འདི་ད་དམིགས་འབེན་དེ་ཐོན་མི་ཐོན་ཉེན་ཁ་ཡོད་མི་ཡོད་ད་ཁ་ལོ་བ་གི་ལག་ན་ཡོད་ག། དེ་ཡིན་སྲིད་ག་ད་དགེ་རྒན་གི་མི་གཞི་ཡིན་ན་ཆོག་གི། ཡོན་ཚད་ཕྱོགས་གང་ཐད་གི་ཆ་རྐྱེན་འདི་ད་འབུར་ཐོན་ཡིན་དགོས་ནི་འདི་ཕྱོགས་ཁ་བརྡ་ཟིག་མེད། རེད་རེད། སྤྱིར་བཏང་གི་སློབ་མ་ཟིག་ག་ཡོན་ཏན་ཟིག་འབྱོར་དགོས་ན་གཙོ་བོ་དགེ་རྒན་ལ་རག་ལས་པ་རེད། སུའི་ནང་བསྟན་ཆོས་གཞུང་སོགས་ནས་བཤད་ན་ལེགས་ཚོགས་ཐམས་ཅད་ཀྱི་རྩ་བ་དགེ་བའི་བཤེས་གཉེན་ཡིན་ཟེར་གོ་ནོ་དེ། ད་དེ་གཅིག་དད་པའམ་ཡང་ན་ཅིག་སྐྱེ་བ་སྔ་ཕྱི་ཟིག་གི་དོན་དག་གི་སྒོ་ནས་བཤད་པ་མ་ཡིན་པར། ངོ་མ་གི་མི་ཟིག་ག་ཁིར་གི་སློབ་གསོ་ཐེབས་དགོས་ན་སློབ་གསོ་གཏོང་མཁན་དང་པོ་དེ་ཕ་མ་རེད། གཉིས་པ་དེ་དགེ་རྒན་རེད། ལྷག་པར་གི་ཤེས་རིག་ཡོན་ཏན་གི་ཆ་ནས་སློབ་གསོ་གཏོང་མཁན་དེ་དགེ་རྒན་རེད། དེའི་རྒྱུ་མཚན་གི་སློབ་མ་སྐྱེད་སྲིང་བྱེད་པའི་དགེ་རྒན་ཟིག་ག་མཚོན་རྒྱུ་ཡིན་ན་ཆེས་གལ་ཆེ་ནོ་དེ་དགེ་རྒན་ལ་དགེ་རྒན་གྱི་ཚད་གཞི་དེ་འཛོམས་དགོས་གི། ད་སོ་ནང་བསྟན་ཆོས་གཞུང་སོགས་ནས་བཤད་ན། དགེ་བའི་བཤེས་གཉེན་གྱི་མཚན། བསྟེན་བྱ་དགེ་བའི་བཤེས་གཉེན་གྱི་མཚན་ཉིད། བསྟེན་བྱེད་སློབ་མའི་མཚན་ཉིད་ཟེར་གོ་ནོ། མཚན་ཉིད་བརྫིས་ན་མ་བརྫིས་ན་དགེ་རྒན་ལ་དགེ་རྒན་བྱེད་འོས་པའི་ཆ་རྐྱེན་དེ་འཛོམས་དགོས་ནོ་དེའི་སྐོར་རེད། དེ་ཡིན་ན་ཆེས་གལ་ཆེ་ནོ་གང་རེད་ཟེར་རྒྱུ་ཡིན་ན། རང་གི་ད་དཔེར་ན་སློབ་འབྲིང་གི་དགེ་རྒན་ཟིག་ཡིན་པའི་དབང་དུ་བཏང་ན། ཁིར་གི་ཁྲིད་བྱ་ཡོངས་སུ་རྫོགས་པ་ཁ་ལ་བྱང་ཡི་བསྡད་དོ་ནི། ལག་ལ་གོམས་ཡི་བསྡད་དོ་ནི། ཡིད་ལ་འདྲིས་ཆ་ཡོད་ནོ་ཟིག་དགོས་ནོ་དེ་དགེ་རྒན་ཟིག་གི་མ་མཐའི་ཚད་གཞི་རེད། དེ་ལས་ཀྱང་ཆེས་གལ་ཆེ་བ་དེ་དགེ་རྒན་ལ་དགོས་ནོ་དེ་དགེ་རྒན་གི་ལྷག་བསམ་རེད། ད་ཆེས་གལ་ཆེ་བ་དེ་ལྷག་བསམ་རེད་མ་གཏོགས། དགེ་རྒན་ཡ་མཚན་གི་ཡོན་ཏན་ཆེན་པོ་ཡིན་ན། ཡང་ན་ཁོས་ཅིག་གནའ་དེང་གི་རིག་གཞུང་མང་བོ་སྦྱངས་བཞག་ན་ར། རང་གི་མིག་མདུན་ན་ཡོད་པའི་སློབ་མ་དེ་ཕན་སེམས་ཀྱིས་ཀུན་ནས་བསླངས་པའི་སློབ་ཁྲིད་བྱེད་འདོད་ཀྱི་བསམ་བློ་དང་བྲལ་སོང་དུས་ནས་བཟུང་སྟེ། གཅིག་ནས་སློབ་མ་ལ་ཕན་མི་ཐོགས་གི། གཉིས་ནས་དགེ་རྒན་རང་ཉིད་ལ་མཚོན་ན་ཡང་འགན་ཁུར་ཟིག་གི་འདུ་ཤེས་མ་གཏོགས་མེད་ནི་གི། ཆེས་གལ་ཆེ་ནོ་དེ་ལྷག་བསམ་དང་ཡོན་ཏན། དེ་ནས་སློབ་མ་སྐྱེད་སྲིང་བྱེད་ཐབས་ལ་མཁས་དགོས་པ་འདི་ཚོ་ཧ་ཅང་གི་གལ་ཆེན་པོ་གཅིག་རེད། དེའི་རྒྱུ་མཚན་གི་དགེ་རྒན་ཟིག་ཡིན་རྒྱུ་ན། དགེ་རྒན་གི་ལག་རྟགས་ཡོད་པ་ཙམ་ཟིག། ཡང་ན་བྱ་བའི་ལས་སྒོ་གི་དབང་གིས་དགེ་རྒན་གི་ལྟ་བའི་ཁྲོད་ད་ཐོན་ཡོང་ནི་ཙམ་པོ་མ་ཡིན་པ། དགེ་རྒན་ལ་དགེ་རྒན་བྱེད་པའི་ཡོན་ཚད་དང་འཇོན་ནུས། ལྷག་བསམ། ཤེས་རིག་གང་གི་ཆ་ནས་ཡང་འཛོམས་དགོས་ནི་ཟིག་རེད། དེ་མ་འཛོམས་ན་སྤྱིར་བཏང་གི་ལེགས་ཚོགས་ཐམས་ཅད་ཀྱི་རྩ་བ་དགེ་བའི་བཤེས་གཉེན་རེད་ཟེར་གི་ཡོད་གི། ངོ་མ་གི་ར་རེད། དེང་སྐབས་ཀྱི་སྐད་ཆ་ཡིས་བཤད་ན། རྣམ་ཤེས་ཀྱི་བཟོ་སྐྲུན་པ་ཡིན། མིའི་རིགས་ཀྱི་མི་ཚེ་གི་ལམ་སྟོན་པ་ཡིན་ཟེར་གི་ཡོད་ནི་རེད། ཡག་ས་ནས་བཤད་ན་ངོ་མ་གི་དེ་ལྟ་བུའི་ལམ་སྟོན་པ་ཡང་ཡིན་རྒྱུ་རེད་ར། ཞན་ས་ནས་བཤད་ན་དེ་ལྟ་བུའི་འཇོན་ནུས་དང་ཡོན་ཏན་གི་ཚད་གཞི་དེ་མ་ཐོན་ན། མིའི་རིགས་སམ་ཡང་ན་རང་གི་མིག་མདུན་ན་ཡོད་པའི་སློབ་མ་འདི་ཚོ། མི་ཚེ་གི་དམིགས་འདུན་ཡག་པོ་ཟིག་ར་ཁ་ཕྱོགས་ཡག་པོ་ཟིག་ག་གཏོང་རྒྱུའི་ཕྱོགས་བཀག་རྡོར་མི་འགྱུར་བའི་ངེས་པ་ཡང་ཕལ་ཆེར་ཡོད་ཀྱི་མ་རེད། དེའི་རྒྱུ་མཚན་གྱིས་དགེ་རྒན་ལ་དགེ་རྒན་གྱི་ཚད་ཐིག་ཏུ་སླེབས་པ་དེ་ཆེས་གལ་ཆེན་པོ་རེད་དུ་བསམ་གི། རེད། ད་སློབ་མ་ཡིན་ན་ཆོག་གི། དགེ་རྒན་ཡིན་ན་ཆོག་གི། ཕན་ཚུན་གཅིག་དང་གཅིག་བརྟེན་ནས་འདོན་འདི་ཟིག་རེད། ད་ང་ཆོ་ཡིན་གྱི་ན་སྙན་ཞུ་གི་བྱ་བ་སྒྲུབ་གོ་ནོ་འདིར་ཀ་ཡང་གཏམ་མཁན་དང་ཉན་མཁན་འདིར་ཀ་བརྟེན་ནས་འདོད་གི། ཕན་ཚུན་བར་ར་བརྩི་བཀུར་དྲ་དགོ་གི། ཕན་ཚུན་བར་ར་གོ་སྐབས་ར་བྱིན་བཏང་ནི་རེད། འདིའི་ཕྱོགས་ཁ་བརྡ་ཟིག་ནི། རེད་རེད། འདི་ཧ་ཅང་གི་གལ་ཆེན་པོ་རེད། རྒྱུ་མཚན་དགེ་རྒན་ཕལ་ཆེ་བ་ཟིག་གི་བསམ་བློ་གི་འདུ་ཤེས་ཡིན་ན། ད་ང་སློབ་མ་ལ་ཧ་ཅང་གི་སྐུ་དྲིན་ཆེན་པོ་ཡིན། བཀའ་དྲིན་ཆེན་པོ་ཡིན། ངི་སློབ་མ་སྐྱེད་སྲིང་བྱེད་གི་ཡོད། དེའི་རྒྱུ་མཚན་གྱིས་སློབ་མ་ལ་ཆེས་བཀའ་དྲིན་ཆེ་བ་དེ་ཁོ་ཡིན་བསམ་གྱི་བསམ་པ་དེ་ལྟ་བུ་འཛིན་མཁན་མང་བོ་ཡོད་གི། སློབ་མའི་ངོས་ནས་བཤད་ན་ངོ་མ་གི་མི་ཚེ་གི་ལམ་སྟོན་པ་རེད། དགེ་རྒན་དེ་སྐུ་དྲིན་ཆེན་པོ་རེད། འོན་ཀྱང་དགེ་རྒན་ཡིན་གྱི་ན་དེ་ལྟ་བུའི་བསམ་བློ་དེ་བཟུང་ན་ཅུང་མི་འཚམ་ས་དེ་ལྟ་བུ་ར་ཡོད་རྒྱུ་རེད་བསམ་གི། རྒྱུ་མཚན་གང་རེད་ཟེར་ན། ཁྱོས་ད་སྐབས་ད་ལྟ་དྲི་བ་འདོན་གི་ཡོད་ནོ། ཕན་ཚུན་རྟེན་ཅིང་འབྲེལ་འབྱུང་རེད་ཟེར་གོ་ནོ། ད་རྟེན་འབྲེལ་ཟེར་གོ་ནོ་ནང་ཆོས་གི་ནང་གི་བརྡ་ཆད་ཟིག་རེད། ངོ་མ་ར་རེད། རྗེ་ཐམས་ཅད་མཁྱེན་པ་ཚང་གིས་དེ་གསུངས་པ་ནི། གང་ཕྱིར་རྟེན་འབྱུང་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ཏེ་གསུང་གི། བྱ་བ་གང་དང་གང་ཟེར་ན་ཕན་ཚུན་གཅིག་ལ་གཅིག་བརྟེན་རེད། དེའི་རྒྱུ་མཚན་གྱིས་ཨ་ཡིན་སི་ཐན་གྱིས་ར་ལྟོས་བཅས་རིག་པ་ཟེར་གོ་ནོ། ཕན་ཚུན་ལྟོས་བཅས་ཀྱི་རིག་པ་ཟེར་གོ་ནོ། གཅིག་ལ་གཅིག་ལྟོས་པའི་སྒོ་ནས་གཅིག་ལ་གཅིག་འབྲེལ་བ་ཡོད་པའི་སྒོ་ནས་ད་ཡར་རྒྱས་སུ་འགྲོ་རྒྱུ་ཟིག་ཡིན་ན་ཆོག་བྱ་བ་གང་ཟིག་ཡིན་ན་ར་ཕན་ཚུན་འབྲེལ་བ་གི་སྟེང་ནས་ད་ཡོང་དགོས་ནི་ཟིག་རེད་ཟེར་གི་ཡོད་ནོ་གཅིག་མཚུངས་རེད། དེ་བཞིན་དུ་དགེ་རྒན་དང་སློབ་མ་ཡིན་ན་དགེ་རྒན་སློབ་མ་ལ་བརྟེན་ཏེ་ཡར་རྒྱས་སུ་འགྲོ་གི་ཡོད་ནི་རེད། སློབ་མ་དགེ་རྒན་ལ་བརྟེན་ཏེ་ཡར་རྒྱས་སུ་འགྲོ་གི་ཡང་མང་བོ་ཡོད་ནི་རེད། དཔེར་ན། ངི་མཁས་དབང་དགེ་འདུན་ཆོས་འཕེལ་གི་དེབ་ཐེར་དཀར་རོ་ཟིན་བྲིས་ཟིག་མཆན་འགྲེལ་དཔྱོད་ལྡན་མ་ཡི་འབབ་སྟེགས་ཟེར་གྱི་དེ་མོའི་དཔེ་ཆ་ཟིག་བྲིས་ཡོད། དེ་དཔེ་ཆ་དེའི་འགོ་བརྗོད་གི་ནང་ངི་དེ་མོའི་སྐད་ཆ་ཟིག་བཤད་ཡོད། ང་རང་ཉིད་དགེ་རྒན་ཟིག་ཡིན་པའི་ཆ་ནས་བཤད་ན་ངི་མི་ཚེ་འདི་ལ་བཀའ་དྲིན་ཞུ་དགོས་ས་གསུམ་ཡོད་ཟེར་གི་ཡོད། བཀའ་དྲིན་ཞུ་དགོས་ས་གསུམ་གང་རེད་ཟེར་ན། གཅིག་རང་གི་དགེ་རྒན་རེད། རང་གི་དགེ་བའི་བཤེས་གཉེན་རྣམ་པ་ཚོ་རེད། ཁོང་རྣམ་པ་གི་ཟླ་ཕོགས་སྐར་མ་གང་མེད་པའི་སྟེང་ནས། མི་ཚེ་གང་བོ་ལ་ཉི་མ་རེ་ལ་དཔེ་ཁྲིད་ཐེངས་དྲུག་བདུན་བརྒྱད་དགུ་ལ་སོགས་པ་བྱས་བསྡད་དེ། སྤྱིར་བཏང་གི་བླང་དོར་གྱི་རྣམ་གཞག་མི་ཤེས་མཁན་ཟིག་ཏུ་སྐྱེད་སྲིང་བྱས་བསྡད་དེ། ད་ཅིག་དགེ་རྒན་ཟིག་གི་ཚད་ཐིག་ལ་སླེབས་པར་བྱེད་ཀྱི་ཡོད་ནོ་འདི་དགེ་རྒན་རྣམ་པའི་བཀའ་དྲིན་རེད། ཆེས་གལ་ཆེ་བ་དང་བཀའ་དྲིན་ཆེ་བ་དེ་དགེ་རྒན་རེད། གཅིག་ང་རང་གི་སློབ་མ་ཚོ་ཡིན་ཟེར་གི་ཡོད། ནམ་ཡིན་ན་དེ་ཟེར་གི་ཡོད། སྤྱིར་བཏང་གི་ང་རང་ཉིད་དཔེར་བཞག་ན་གངས་ལྗོངས་ཤེས་རིག་ནོར་བུའི་སློབ་གླིང་གི་ནང་དགེ་རྒན་བྱེད་གི་འགྱོ་དུས། ལོ་ཚོད་ཡང་ཆུང་ཆུང་ཡིན་ར། ལོ་ཚོད་ཡང་ཆུང་ཆུང་ཡིན། རིག་གནས་ཡོན་ཏན་གྱི་ཆ་ནས་ཧ་ཅང་གི་དམའ་མོ་ཡིན། ཡིན་ན་ཡང་སློབ་མ་ལ་འགན་འཁུར་བའི་བསམ་བློ་གི་སྟེང་ནས། ད་སྐབས་ཀྱི་སྐད་ཆ་ཡིན་ན་དགེ་རྒན་གྱི་འགན་འཁྲིའི་འདུ་ཤེས་ཟིག་གི་སྟེང་ནས། སློབ་ཁྲིད་རེ་རེ་བཞིན་དུ་སློབ་ཁྲིད་མ་བྱས་པའི་ཡར་སྔོན་དུ་གྲ་སྒྲིག་ཕུན་སུམ་ཚོགས་པ་བྱས་བསྡད་དེ། སློབ་ཁྲིད་བྱེད་པའི་འབྲེལ་ཡོད་ཀྱི་དཔེ་ཆ་མང་བོ་བལྟས་བསྡད་དེ། དཔེར་བཞག་ན་ད་དེབ་དཀར་ཟིན་བྲིས་ཟེར་གོ་ནོ་དེ་ཡང་སློབ་མ་ཚོ་ལོ་རྒྱུས་ཁྲིད་ཀྱི་ཡོད་དེ། དཔེ་ཆ་དེ་སྒོ་གསུམ་གྱི་ངོ་ཟིན་བྲིས་བཏབ་ནི་ཡིན། དེ་དང་འབྲེལ་ཏེ་འབྲེལ་ཡོད་ཀྱི་ལོ་རྒྱུས་ཀྱི་དཔེ་ཆ་ཕལ་ཆེར་པོ་ཏི་100་ལྷག་ཟིག་ངས་བལྟས་ནི་ཡིན། དེའི་རྒྱུ་མཚན་གྱིས་ངི་བཀའ་དྲིན་ཞུ་དགོས་ས་གཉིས་པ་དེ་སློབ་མ་ཡིན་ཟེར་གི་ཡོད། རྒྱུ་མཚན་གང་རེད་ཟེར་ན། སློབ་མ་ལ་བརྟེན་ནས་བསྡད་དུས་སློབ་ཁྲིད་རེ་རེ་གི་སྐབས་སུ་དགེ་རྒན་དེ་སློབ་མའི་སློབ་ཁྲིད་ཀྱི་དགོས་མཁོ་དང་བསྟུན་ཏེ་དགེ་རྒན་ཡང་ཡར་རྒྱས་སུ་འགྲོ་གི་ཡོད་ནི་རེད། དེའི་རྒྱུ་མཚན་གྱིས་དགེ་རྒན་གྱི་ངོས་ནས་བཤད་ན་སློབ་མ་འདི་ཚོ་རང་ཉིད་ཀྱི་སློབ་གསོ་གི་དམིགས་ཡུལ་འགྲུབ་པ། ཡང་ན་རང་གི་ཤེས་རིག་ཡོན་ཏན་ཚོ་སྦྱངས་བཞག་ན་དེ་དངོས་སུ་ལག་བསྟར་དུ་བྱེད་ཐུབ་པ། དེར་མ་ཟད་སློབ་མ་ལ་བརྟེན་ཏེ་ཉི་མ་རེ་རེ་བཞིན་དུ་ཡར་རྒྱས་གོང་འཕེལ་དགེ་རྒན་འགྲོ་ཐུབ་ཀྱི་ཡོད་པའི་ཆ་ནས་བཤད་ན་ཡང་དགེ་རྒན་དེ་སློབ་མ་ལ་ཆེས་བཀའ་དྲིན་ཆེ་བ་རེད། ལྷག་པར་གྱི་འུ་ཚོའི་ནང་ཆོས་ཀྱི་སྐད་ཆ་ཡིས་བཤད་ན་མི་ཚེ་གི་སྙིང་བོ་ལེན་དགོས་ཟེར་གོ་ནི། དགེ་རྒན་ཟིག་ག་མཚོན་རྒྱུ་ཡིན་ན་རང་གི་ཤེས་རིག་ཡོན་ཏན་གྱི་སློབ་མ་མང་བོ་ཟིག་སྐྱེད་སྲིང་བྱེད་ཡག་པོ་ཟིག་ཐུབ་སོང་ན་དགེ་རྒན་དེ་གི་མི་ཚེ་གི་སྙིང་བོ་རེད། མི་ཚེ་གི་སྙིང་བོ་ལེན་པའི་གོ་སྐབས་དེ་སློབ་མ་ཚོ་གི་རྩར་ཡོད། དེའི་རྒྱུ་མཚན་གྱིས་སློབ་མ་འདི་ཧ་ཅང་གི་བཀའ་དྲིན་ཆེ་བ་ཡིན་པ་མ་གཏོགས་དགེ་རྒན་ང་བཀའ་དྲིན་ཆེ་བ་ཡིན། སློབ་མས་དགེ་རྒན་ལ་རྩ་བ་ཉིད་ནས་བཀའ་དྲིན་ཆེ་བའི་གོ་སྐབས་སྟེར་མ་མྱོང་བསམ་གོ་ནོ་དེ་མི་འགྲིག་ནི་བསམ་བློ་ཟིག་རེད་བསམ་གི། དེ་གི་ད་ང་རང་གི་བཀའ་དྲིན་ཆེ་བ་གསུམ་པ་གང་ཡིན་ཟེར་རྒྱུ་ནི་ང་རང་ཉིད་ཀྱི་རྣམ་དཔྱོད་དང་ཡང་ན་བརྩོན་འགྲུས་ཡིན་ཟེར་གི་ཡོད། ང་རང་ཉིད་ཀྱི་རྣམ་དཔྱོད་དང་བརྩོན་འགྲུས་མེད་ན་དགེ་རྒན་ཚད་ལྡན་ཟིག་ཡོད་ན་ཡང་ང་ཡར་རྒྱས་གོང་འཕེལ་འགྲོ་ཐུབ་རྒྱུ་མ་རེད། དགེ་རྒན་གྱིས་ཡག་པོ་ཟིག་སྐྱེད་སྲིང་བྱེད་ཐུབ་བཞག་ཡོད་ན་ཡང་ངི་ཤེས་རིག་ཡོན་ཏན་མང་བོ་ཟིག་སྦྱངས་བཞག་ཡོད་ན་སྦྱངས་ནོ་དེ་བེད་སྤྱོད་བྱེད་པའི་ཡུལ་མེད་རྒྱུ་ཡིན་ན་ངི་དེ་རིན་ཐང་མེད་འགྱོ་གི། དེའི་རྒྱུ་མཚན་གྱིས་སློབ་མ་འདི་དགེ་རྒན་ཟིག་གི་ངོས་ནས་བཤད་ན་ཧ་ཅང་གི་བཀའ་དྲིན་ཞུ་དགོས་པའི་གནས་ཟིག་ཡིན་ནོ་མ་གཏོགས། སློབ་མས་བཀའ་དྲིན་ཞུ་འོས་པ་དང་དགེ་རྒན་གྱིས་བཀའ་དྲིན་ཞུ་མི་འོས་པའི་ཡུལ་དེ་སློབ་མ་རེད་བསམ་རྒྱུའི་བསམ་བློ་དེ་ཧ་ཅང་གི་འཐུས་ཚང་ཟིག་མ་རེད་དེ་བསམ་གི། རེད། ཡང་སློབ་གསོ་གཏོང་གོ་ནོ་འདིའི་བརྒྱུད་རིམ་ཁྲོད་ནས་ར། དགོས་ལུགས་དགོས་ཟིག་དེ་རིང་ནངས་ཀ་ད་ཙི་ཟིག་དམ་འཛིན་ཡེད་གོ་ནི་རེད། ཡིན་ན་དེང་རབས་སློབ་གསོ་འདིའི་ཕྱོགས་ནས་ར། ཡང་དགོས་ལུགས་འདི་ཐལ་དྲགས་སོང་ན། རང་ཚུགས་ཅན་ཟིག་གི་མྱི་ཟིག་ག་དགོས་ལུགས་ཡོད་ནོ་དེ་ར། ཡང་མྱི་ལ་ལ་ཟིག་ཅིག་མེད་གི་ཟེར་གོ་ནི་མ་ར། རང་ཚུགས་གི་ཕྱོགས་ནས་ཙི་ཟིག་བཤད་ནོ་འདི་མོ་ཟིག་ག་དགོས་ལུགས་ཐལ་དྲགས་སོང་ན། དེ་འཕྲོ་ད་ཁོར་ཡུག་ར་སློབ་གསོ་གི་ལྕགས་རི་བོ་ལངས་ན་བྲན་གཡོག་གི་འདུ་ཤེས་ཆགས་རྒྱུ་གི་ཉེན་ཁ་ཡོད་གི། རེད་རེད། ད་འདི་དྲི་བ་འདི་ད་སྐབས་བོད་སྤྱི་ཚོགས་ཀྱི་ཁྲོད་ཀྱི་ཤེས་ལྡན་པ་དང་ཡང་ན་རྩོམ་པ་པོ་ཡང་ན་བསམ་བློ་བ་ཡིན་ཟེར་གོ་ནི་མང་བོ་ཟིག་གིས་གླེང་བཞིན་པའི་གནད་དོན་ནམ་ཡང་ན་བརྡ་ཆད་ཟིག་རེད། ཡིན་ན་ཡང་ཐོག་མར་བྲན་གཡོག་ཟེར་གོ་ནོ་འདི་གོ་བ་ཟིག་ཡག་པ་ཟིག་ལེན་རྒྱུ་ཆེས་གལ་ཆེན་པོ་ཟིག་རེད་བསམ་གི། བྲན་གཡོག་ཟེར་རྒྱུ་ཡིན་ན། བྲན་གཡོག་གི་འཚོ་བ་དེ་དངོས་སུ་མྱོང་མཁན་ཟིག་ག་མཚོན་རྒྱུ་ཡིན་ན་ཁོ་ལ་རང་དབང་རྩ་བ་ཉིད་ནས་མེད་པའི་སྟེང་ནས་ཁོ་དབང་བསྒྱུར་བྱེད་མཁན་གི་མི་དེའི་བསམ་ཚུལ་དང་དྲན་ཚུལ་ཇི་མ་ཇི་བཞིན་དུ་ལས་དགོས་ནོ་སྒྲུབ་དགོས་ནོ་དེ་ལྟར་འཚོ་བ་རོལ་དགོས་ནོ་དེའི་མྱིང་ང་བྲན་གཡོག་གི་འཚོ་བ། བྲན་གཡོག་གི་འདུ་ཤེས། བྲན་གཡོག་གི་འཚོ་བ་རོལ་སྟངས་དེ་ཟེར་དགོས་ཀྱི་རེད་བསམ་གི། དེའི་རྒྱུ་མཚན་གི་སློབ་མ་ལ་དགེ་རྒན་གྱིས་གུས་བཀུར་བྱེད་དགོས་ནོ་དེ་སློབ་གྲྭ་རེ་འགའ་གི་ནང་དེ་ལྟར་ཡོད་སྲིད་ན་ཐང་། ད་དགེ་རྒན་གི་ཁྱོད་ང་ངེས་ཅན་དུ་བརྩི་བཀུར་བྱེད་དགོས། ཁྱོད་ང་མགོ་སྒུར་དགོས། ཐལ་མོ་སྦྱར་དགོས། དེ་མ་བྱས་ན་ང་ཁྱོད་སློབ་ཁྲིད་ཡག་པོ་མི་བྱེད། སློབ་གྲྭའི་ནང་ནས་འདུག་ན་མི་ཆོག་ཟེར་རྒྱུ་དེ་ལྟ་བུ་ཡོད་ན་དགེ་རྒན་དེའི་སློབ་མ་སྐྱོང་སྟངས་དང་ནོར་འཁྲུལ་ཟིག་རེད། དེ་མ་ཡིན་པར་ངོ་མ་གི་དགེ་རྒན་གི་ཡོན་ཚད་དང་དགེ་རྒན་གྱི་ལྷག་བསམ་དེ་ཤེས་པའི་སྟེང་ནས་སློབ་མ་རང་གི་རང་སྟེང་ནས་རང་གི་རང་རྟོགས་ཀྱི་སྟེང་ནས་དགེ་རྒན་དེ་ལ་བརྩི་བཀུར་བྱེད་ཀྱི་ཡོད་ནོ་དེ་རྩ་བ་ཉིད་ནས་བྲན་གཡོག་གི་ལམ་ལུགས་ཡང་མ་རེད། བྲན་གཡོག་གི་འདུ་ཤེས་ཡང་མ་རེད། བྲན་གཡོག་གི་འགྲོ་སྟངས་ཡང་མ་རེད་བསམ་གི། རྒྱུ་མཚན་གང་ཡིན་ཟེར་རྒྱུ་ན་དཔེར་བཞག་ན་འཇར་པན་རྒྱལ་ཁབ་ལ་མཚོན་རྒྱུ་ན་ངའི་འབྲེལ་ཡོད་ཀྱི་དཔེ་ཆ་ཟིག་གི་ནང་ནས་བལྟས་ནི་ཡིན། འཇར་པན་མཚོན་རྒྱུ་ན་སློབ་འབྲིང་མན་ཆོད་ཀྱི་སློབ་མ་ཟེར་རྒྱུ་ན་དགེ་རྒན་དེ་སྲང་བར་ནས་འགྱོ་གི་ཡོད་དུས་སློབ་མ་ཐུག་ན་སློབ་མ་དེ་བེར་མོ་ཐང་བཙུགས་གི་དགེ་རྒན་ན་མགོ་སྒུར་རེ་འདུག་དགོས་གི་དེ་ཟེར་གི་ཡོད་གི། དེ་རྒྱལ་ཁབ་ཀྱི་ཁྲིམས་ལུགས་ཀྱི་སྟེང་ནས་གཏན་འཁེལ་བྱས་ཡོད་ནི་དེ་ལྟ་བུ་ཟིག་རེད། དེ་ཡིན་ན་ཡང་དེ་རྒྱལ་ཁབ་རེ་རེ་མི་འདྲ་གི། མི་རིགས་རེ་རེ་མི་འདྲ་གི། རང་ཅག་ལ་དེ་ལྟ་བུའི་དགེ་རྒན་སྲང་བར་ནས་ཐུག་ན་སློབ་མའི་བེར་མོ་ཐང་འཛུགས་དགོས་ནི་དེ་ལྟ་བུའི་ལམ་ལུགས་དང་འགྲོ་ལུགས་ཡང་མེད་གི་ར། དེ་ཅང་ཡ་མཚན་གི་རྣམ་པ་ཡག་པོ་ཟིག་ཡིན་ནོ་ཡང་མི་ཤེས་གི། ཡིན་ན་ཡང་རང་དབང་ཟེར་གི་ཡོད་ན་ཆོག་གི། ཡང་ན་ཅིག་བྲན་གཡོག་ཟེར་གི་ནོ་འདིའི་བརྡ་ཆད་འདི་ཚོ་གོ་བ་ཡག་པོ་ཟིག་ལེན་ཐུབ་རྒྱུ་ཧ་ལས་པའི་གལ་ཆེན་པོ་རེད་བསམ་གི། དཔེར་ན་ང་རང་ཉིད་ལ་མཚོན་རྒྱུ་ན་ང་རང་ཉིད་ཀྱི་དགེ་རྒན་ཟིག་ཏུ་དངོས་སུ་ཐུག་ན་མ་ཟད་དགེ་རྒན་བཀའ་དྲིན་ཅན་ཚོ་སེམས་ཁོང་ལ་དྲན་ཐེངས་རེ་རེ་ཕལ་ཆེར་མིག་ཟུང་མཆི་མས་གང་བ་ནི་དེ་ལྟ་བུ་རེད། རྒྱུ་མཚན་གང་རེད་ཟེར་རྒྱུ་ན་ང་ཆུང་དུས་ནས་བཟུང་སྟེ་དགོན་པ་གི་ནང་ནས་ལག་ཆགས་ནི་ཟིག་ཡིན་ནི་གི། དགེ་རྒན་རྣམ་པ་ཚོ་གི་ཟླ་ཕོགས་ཟེར་རྒྱུ་སྐར་མ་གང་མེད་པའི་སྟེང་ནས་སྤྱིར་བཏང་གི་དགེ་ཕྲུག་ཆུང་ཆུང་མང་བོ་ཟིག་ཉིན་མཚན་ཁོར་མོ་ཡུག་ཏུ་སློབ་ཁྲིད་བྱས་ཏེ་སློབ་གསོ་བཏང་ཡི་ད་དེ་འདིའི་སྐུ་དྲིན་དུ་དྲན་ནས་ཡོང་ན་དགེ་རྒན་ལ་སེམས་གཏིང་གི་གུས་བཀུར་དང་དགེ་རྒན་འདི་ཡོད་ཚད་ཀྱི་རྩ་བ་ཡིན་པ། བསམ་པའི་བསྟེན་ཚུལ་དང་སྦྱོར་བའི་བསྟེན་ཚུལ་ཇི་བཞིན་ཡོང་གི་མེད་ན་སེམས་ཀྱི་སྟེང་ནས་བརྩི་བཀུར་བྱེད་ཐུབ་པ། སྦྱོར་བའི་སྟེང་ནས་སློབ་དཔོན་དང་དགེ་རྒན་གྱི་ཁ་ལེན་དགེ་རྒན་ལ་ཁ་ལེན་ཚིག་བརྩི་བྱེད་ཐུབ་དགོས་ནོ་དེ་མ་མཐའ་གི་སློབ་མ་ཟིག་གི་སྒྲུབ་སྟངས་རེད་བསམ་རྒྱུའི་བསམ་པ་དེ་ང་རང་ཉིད་ལ་མཚོན་ནའང་ཡོད། དེ་བཞིན་དུ་སློབ་མ་རེ་རེ་གི་དགེ་རྒན་གྱི་ལྷག་བསམ་དང་རིན་ཐང་ཤེས་པའི་སྒོ་ནས་དགེ་རྒན་ལ་བརྩི་བཀུར་བྱེད་ཀྱི་ཡོད་ན། དགེ་རྒན་ལ་གུས་པའི་ཉམས་འགྱུར་སྟོན་གྱི་ཡོད་ན། དེ་རང་གི་རང་མོས་ཀྱི་སྟེང་ནས་ཡོང་ནི་ཡིན་ན། དེ་རྩ་བ་ཉིད་ནས་བྲན་གཡོག་ཟེར་གོ་ནི་དེའི་བརྡ་ཆད་དུ་སྦྱར་ས་འགྱོ་རྒྱུ་མ་རེད། ད་ཕལ་ཆེར་ཁྱོས་བཤད་གི་ཡོད་ནི་དྲི་བ་དེ་གི་ནང་དོན་རགས་བསྡུས་འདྲ་འདྲ་ཡིན་ན་ངའི་བསམ་ཚུལ་དེ་མོ་ཟིག་རེད། རེད། ཁྱེད་ད་ཤེས་ང་རང་སྟེང་ནས་ལྟ་རྒྱུ་ན་ཁྱེད་བཤད་ནོ་རང་མོས་གི་སོང་ངས་གུས་གོ་ནི་ཟེར་གོ་ནི་དེ་གནད་ཅིག་རེད་འདོད་གི། སློབ་མ་ཆུང་ཆུང་ཡིན་རྒྱུ་ན་ད་སློབ་བུ་འདིར་ཀ་ཡིན་རྒྱུ་ན་ལོ་7་8་9་20་ཐོན་མེད་ནོ་དེར་ཀ་ཕལ་ཆེར་སློབ་ཆེན་ན་མ་སོང་ནོ་སློབ་མ་འདིར་ཀ་རེད་མོ། སློབ་ཆེན་གི་ནང་དེ་ན་དོན་དུ་མེད་གི། ཡོད་ས་ར་མི་འཇུག་གི། ད་སློབ་མ་རི་ཀ་ར་འཚར་ལོངས་བྱུང་ཚུལ་དེ་ཐོན་ད་ན་རང་རྐྱ་ཙེ་ཟིག་ཐུབ་གོ་ནི་རེད་མོ། དེ་ཡི་དང་ད་རང་གི་ཚོད་གི་རང་གི་ཤོད་གྲ་ཤེས་གོ་ནི་རེད། ད་ལོ་ཆུང་ཆུང་སོ་མའི་སློབ་གསོ་མྱོང་གོ་ནོ་འདི་རི་ཀ་ད་རང་མོས་ཡིན་མིན་འུ་ཆོས་དང་མི་ཤེས་གི་མོ། ཨ་ནི་དེ་ཕྱོགས་བཤད་པ་དང་ངོ་ཅི་མ་ར་ཕྱིའི་རྣམ་པ་ཙམ་གི་ད་གོང་ནས་མ་ར་འདི་མོ་ཟིག་སྒྲིག་ལམ་ཟིག་ར་འདི་མོ་གོམས་སྲོལ་ཟིག་ཆགས་གི་བཞག་བཏང་ན་ང་ཆོས་འདི་མོ་རིག་མྱོང་ང་། ད་ཁེ་རེ་མྱི་ཟིག་དམིགས་འབེན་ན་བཞག་གི་ད་བཏང་ནས་ཐད་ཀར་དུ་འབེན་དུ་དེ་ཁེ་གི་འཇོག་གོ་ནི་མིན། སྤྱི་ཚོགས་ཐོག་ན་འདི་མོ་སྣང་ཚུལ་ཟིག་ཡོད་གོ་ནི་རེད། ད་འུ་ཆོས་ར་དུས་རྒྱུན་འཚོ་བ་ནང་ནས་ཉེར་ཀ་ཁ་བརྡ་ཡི་ཀ་ཁྱེད་ད་ཞིག་གོང་ནས་བཤད་གོ་ནོ་དེ་རེད། འདི་དེ་རིང་ནངས་ཀ་གླེང་གོ་ནོ་ད་ཆི་ཟིག་རེད་ཡིན་ན། གླེང་གོ་རེ་དོན་དག་འདི་བྱུང་བའི་དོན་ནི་རེད། མ་བྱུང་ན་ཉེར་ཀ་ཁོམ་སོང་འདི་ཕྱོགས་གླེང་འདི་མ་རེད། ཨ་ནི་གི་དེ་རིང་སོང་བའི་ནི་དོན་དག་མ་ཡི་ཟིག་གི་ཕྱོགས་ཁ་བརྡ་ཡིན་ན་ར་ཆོག་གི། རང་མོས་རང་བཞིན་ར་རང་ཚུགས་རང་བཞིན་གི་སོང་བའི་ནི་དེ་དྲིན་དུ་དྲན་ནས་བསྡད་བཏང་ནས་ཕྱིར་ར་སོང་བའི་ནི། ད་ཅིག་གུས་ན་ཆོག་གི། ད་ཡང་ཅིག་རང་གི་དྲིན་གཟོ་ཡིན་ན་ཆོག་གི། འདི་ར་ད་ཞིག་གི་ཁོར་ཡུག་གི་བསྐྱར་རེ་ཡོང་ནོ་གི་རང་མོས་མིན་ནོ་གི་ཐལ་དྲགས་པའི་གུས་ལུགས་འདི་གཉིས་ཀ་ངས་ཁ་ཁ་རེད་འདོད། རེད་རེད། འདི་ང་རང་གི་བལྟས་ན་ར་འདི་གཉིས་ཀ་གནད་དོན་ཁ་ཁ་རེད་འདོད་གི། རྒྱུ་མཚན་གང་རེད་ཟེར་རྒྱུ་ན་ད་ད་སྐབས་ཅིག་སྐད་འཕྲིན་འདྲ་འདི་ཚོ་གི་སྟེང་ནས་ར་ཙ་གི་ཙི་གི་རིག་རྒྱུ་ཡོད་ནོ་སློབ་མ་ལ་ལ་ཚོ་དགེ་རྒན་ཚོ་གི་བཙན་གི་གཅར་རྡུང་ཡེད་གོ་ནི་འདྲ་འདྲ། ཡང་ན་ཅིག་སྒྲིག་ལམ་འོས་འཚམ་མ་ཡིན་པ་འཇོག་གི་ཡོད་ནི་འདྲ་འདྲ། དེ་ལྟ་བུ་རིག་རྒྱུ་ཡོད་ནོ་དེ་རེད། དེ་ལྟ་བུའི་སྣང་ཚུལ་དེ་ངེས་ཅན་དུ་བསྒྱུར་དགོས་ནི་ཟིག་རེད། འདི་ཁེ་རེ་ཨུ་ཚུགས་ཡེད་མི་ཉན་གི། ད་ལྷག་པར་གི་འདི་སྲོལ་རྒྱུན་གི་འགྱོ་སྟངས་ཟིག་རེད་ཟེར་ན་སྲོལ་རྒྱུན་གི་འགྱོ་སྟངས་ཡིན་ས་ཡང་ཡོད་རྒྱུ་རེད། མིན་ས་ཡང་ཡོད་རྒྱུ་རེད། གང་ལྟར་ཀྱང་ལམ་དང་ལུགས་སྲོལ་འདི་འགྱོ་སྟངས་འདི་བཙན་འདྲ་གཉན་གི་སློབ་མ་ཚོ་མགོ་མ་སྒུར་ན་ར་སྒུར་དགོས་ཟེར། འུ་ཚོའི་འཇིག་རྟེན་ན་གཏམ་དཔེ་ཡོད་ནོ། གཡག་གི་ཆུ་འཐུང་འདོད་མེད་ན་གཉའ་ནས་མནན་ན་སྡུག་གྱོང་ཡིན་ཟེར་རྒྱུ་ཡོད་ནོ། དེ་བཙན་པོ་ཡིས་ད་དེ་ཁྱོད་ང་དད་པ་མེད་ན་ར་ཡོད་ག་ཆིག་ཟེར་གོ་ནོ། ཁྱོད་ང་མགོ་མི་སྒུར་ན་ར་སྒུར་དགོས། ང་དགེ་རྒན་ཡིན་ནི་རེད་ཟེར་གོ་ནོ། དེ་ཨུ་ཚུགས་ཀྱི་རང་བཞིན་ཟིག་རེད། ད་ངོ་མ་གི་ཨུ་ཐུག་གི་བྱ་བ་ཟིག་རེད། དེ་ལྟ་བུ་མ་ཡིན་པ་རང་རྟོགས་ཀྱི་སྟེང་ནས་རང་མོས་ཀྱི་སྟེང་ནས་དགེ་རྒན་ཚོ་ཡིན་ན། དཔེར་ན་ང་རང་གི་སྐྱེད་སྲིང་བྱས་ཡོད་ནི་སློབ་མ་ཚོའི་ནང་རེད། དེ་མོ་ཡོད། ད་སློབ་གྲྭ་དེ་མཐར་ཕྱིན་ནས་ད་དེ་སློབ་མཐར་ཕྱིན་ནས་ཁོ་སློབ་གྲྭ་གཞན་པ་འགྲོ་གི་ཡོད་དུས་སློབ་གྲྭ་དེ་དང་ཁ་གྱེས་འདོད་མེད་པ། དེ་བཞིན་དུ་དགེ་རྒན་ཡོད་ས་ཡོང་བའི་དགེ་རྒན་ལ་ཐོད་པ་གཏུག་གི་མིག་ཆུ་བཏོན་ནས་ད་དེ་མི་ཚེ་འདིའི་སྟེང་ནས་དགེ་རྒན་ཁྱོད་ཁོ་རང་གི་སེམས་གཏིང་ནས་རྩ་བ་ཉིད་ནས་འབོར་ན་མི་འདོད་གི། ཁོའི་འཇིག་རྟེན་འདི་ཆེས་བཀའ་དྲིན་ཆེ་བའི་དགེ་རྒན་ཁྱོད་ཡིན་ཟེར་མཁན་གྱི་དེ་མོ་ཐུག་མྱོང་བ་དེ་ཁ་ཙམ་ཟིག་ཡིན་གྱི་མ་རེད། ང་རང་ཉིད་ཀྱི་འཚོ་བ་གི་ཉམས་མྱོང་གི་སྟེང་ནས་བལྟས་ན་ཡང་རང་གི་སྐྱེད་སྲིང་བྱེད་མཁན་གྱི་དགེ་རྒན་དེ་ཚོ་གི་བཀའ་དྲིན་འདྲ་སྐུ་དྲིན་དྲན་ནས་ཡོང་ན་ངོ་མ་གི་མིག་ཟུང་མཆི་མས་གང་བ་ནི་དེ་ལྟ་བུ་ཟེར་དེ་བཙན་འདྲ་སྙན་མ་རེད། དེའི་རྒྱུ་མཚན་གྱིས་རང་མོས་དང་རང་རྟོགས་ཀྱི་སྒོ་ནས་དགེ་རྒན་ལ་བརྩི་བཀུར་བྱེད་པ་དང་བཙན་དང་གཉེན་གྱི་སྒོ་ནས་མགོ་སྒུར་བ་དང་ཐལ་མོ་སྦྱར་བ་འདི་ནི་གནས་ཚུལ་ཡང་ཁ་ཁ་རེད་ར། འདི་དངོས་པོའི་གནས་བབ་ཀྱི་སྟེང་ནས་བལྟས་ན་ཡང་རང་མོས་ཀྱི་ཁུར་གི་དགེ་རྒན་ལ་བརྩི་བཀུར་ཐོབ་པ་དེ་བཀག་འགོག་བྱེད་ཡང་མི་ཐུབ་ནི་ཟིག་རེད་ར། བྱེད་ཡང་མི་ཉན་ནི་ཟིག་རེད། དེ་མ་ཡིན་པ་བཙན་དྲག་གཉེན་གྱི་ལམ་དང་ལུགས་སྲོལ་གྱི་སྒོ་ནས་ལྷག་པར་གྱི་སློབ་ཆུང་གི་སློབ་མ་ར་དེ་ཚོ་མགོ་སྒུར་དགོས་ཟེར། དགེ་རྒན་ཡོང་ན་ངེས་ཅན་དུ་ཐལ་མོ་སྦྱར་དགོས་ཟེར་གྱི་ན་དེ་ལྟ་བུའི་ལམ་སྲོལ་བཙུགས་ན་དེ་ཡག་པོ་མ་རེད་བསམ་གི། རེད་རེད་རེད། ང་ཁྱེད་གོང་ནས་ར་བཤད་ད་ལྷག་བསམ་ཟེར་གོ་གི། ལྷག་བསམ་ཡོད་རྒྱུ་འདི་ལྟོས་ས་ལྟོས་འཇོག་ཙེ་ཟིག་དཀའ་མོ་ཟིག་རེད། བཤད་རྒྱུ་སླ་མོ་ཟིག་རེད་ར། ད་དགེ་རྒན་ཡིན་ན་ཆོག་གི། ད་འུ་ཆོ་དར་མ་འདིར་གི་ཡང་ཅིག་རང་གི་ཚོད་གི་ཅིག་བཤད་ཁ་ཡོད་གོ་ནོ་ཡིན་ན་ཆོག་གི། ལྷག་བསམ་ཡོད་རྒྱུ་དཀའ་མོ་ཟིག་རེད་ར། འོན་ཀྱང་རང་གི་འགན་དེ་ཁུར་ཡི་བསྡད་དང་བྱ་བ་སྒྲུབ་རྒྱུ་འདི་ཕྱོགས་གཅིག་ནས་བཤད། རེད་རེད། ངོ་མ་གི་བཤད་ན་ལྷག་བསམ་ཟེར་གོ་ནོའི་བརྡ་ཆད་འདི་ནང་བསྟན་ཆོས་གཞུང་གི་ནང་ནས་ཡོང་ནི་ཟིག་རེད། འུ་ཚོའི་རྒྱུ་འབྲས་མན་ངག་བདུན་ཟེར་གྱི་བཟོ་ནི་རེད། མར་ཤེས་པ། དྲིན་དྲན་པ། དྲིན་གཟོ་བ། ཡིད་འོང་གི་བྱམས་པ། ལྔ་པ་སྙིང་རྗེ། དྲུག་པ་ལྷག་བསམ་ཟེར་གོ་ནི། དེ་ལྟ་བུའི་དྲུག་པ་ལྷག་བསམ་ཟེར་གོ་ནི་དེ་རྒྱུད་ད་སྐྱེ་དགོས་ན་ད་སེམས་ཅན་གཞན་གྱི་དོན་དུ་རང་གི་བདེ་དགེ་ཡོད་དོ་ཅོག་ཏུ་འདོར་ཐུབ་དགོས་ནི་དེ་ལྟ་བུ་ཟིག་རེད། དེའི་རྒྱུ་མཚན་གྱིས་བསམ་བློ་དེ་ཧ་ཅང་གི་ཚད་གཞི་མཐོན་པོ་ཟིག་རེད། ཡིན་ན་ཡང་ལྷག་བསམ་ཟེར་གི་ཡོད་དུས་ངེས་ཅན་གྱི་ཚད་གཞི་དེའི་སྟེང་གི་ཚད་ཐིག་ལ་སླེབས་པའི་སྟེང་ནས་ཡང་ཅིག་བཤད་མི་དགོས་ནི་དེ་ལྟ་བུ་ཟིག་རེད། དེ་ཡིན་ན་ལྷག་བསམ་ཟེར་བའི་བརྡ་ཆད་འདི་སྦྱར་ན་མ་སྦྱར་ན་དགེ་རྒན་ཟེར་ན་ཕན་སེམས་དགོས་ནོ་དེ་བཤད་མ་དགོས། དེའི་རྒྱུ་མཚན་གྱིས་དགེ་རྒན་ལ་དགེ་རྒན་གྱི་འདུ་ཤེས་ཟེར་གོ་ནོ། གཙང་མཁས་གཞན་ལ་ཕན་པར་འདོད་གསུང་གི་ཡོད་ནོ། ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་ཚང་གིས་དགེ་རྒན་ལ་ཁྱོད་ཆ་རྐྱེན་གསུམ་འཛོམས་དགོས་གི། གཙོ་བོ་གང་རེད་ཟེར་ན། ལུས་ངག་ཡིད་གསུམ་གྱི་བྱ་སྤྱོད་གཙང་བ། ད་བསམ་བློ་གཙང་བ། ངག་གཙང་བ། སྤྱོད་པ་གཙང་བ་དེ་གཙང་ཟེར་གོ་ནོ། དེ་གི་རང་གི་ཁྲིད་བྱའི་རིག་གནས་ཡོན་ཏན་མཐའ་དག་ལ་མཁས་པ། དེའི་སྟེང་ད་ཕན་སེམས་ཁྱད་པར་བ་ཟིག་དགོས་ནོ་དེ་ད་དགེ་རྒན་ཞིག་ལ་མེད་ཐབས་མེད་པ་རེད། དེ་ལྟ་བུའི་ཕན་སེམས་དེ་མེད་དུས་དགེ་རྒན་གྱི་ཚད་ཐིག་ལ་སླེབས་ཀྱི་ཡོད་ནི་མ་རེད། ཁྱོད་སློབ་གྲྭ་ཆེ་འབྲིང་གང་ནས་མཐར་ཕྱིན་པའི་ལག་རྟགས་ཡོད་ན། ཁྱོད་རྒྱབ་ལྗོངས་ག་འདྲ་ཡོད་ན། ཁྱོད་འབྲེལ་བ་ག་འདྲ་ཡོད་ན་ར་ཁྱོད་དགེ་རྒན་བྱེད་པའི་ཚད་ཐིག་དེ་སླེབས་ཀྱི་ཡོད་ནི་མ་རེད། དེའི་རྒྱུ་མཚན་གྱིས་ལྷག་བསམ་དངོས་གནས་པ་དེ་མེད་ན་ཡང་དགེ་རྒན་ཞིག་ལ་མཚོན་ན་ཆེས་མེད་ཐབས་མེད་པ་དེ་ཕན་སེམས་རེད། དེ་ལྟ་བུའི་ཕན་སེམས་འདི་ད་སྐབས་སྤྱི་ཚོགས་ཀྱི་སྟེང་ལ་ཇེ་ཉུང་ཇེ་ཉུང་བ་འགྱོ་གི་ཡོད་ནོ། འདི་ལྟ་བུའི་ཕན་སེམས་འདི་ཇེ་ཉུང་བ་སོང་ན། ང་ཚོའི་མ་འོངས་པའི་མི་རིགས་འདི་ར་བོད་མི་རིགས་ལྟ་བུ་ལ་མཚོན་ཏེ་བཤད་ན་ཡང་བོད་ཀྱི་སློབ་གསོ་འདི་ཆེས་ཡ་ང་བ་དང་འཇིགས་སུ་རུང་བ་ཟིག་མི་འགྱུར་བའི་ངེས་པ་ཡོད་ཀྱི་མ་རེད། དེའི་རྒྱུ་མཚན་གྱིས་དགེ་རྒན་ལ་ཇི་ཙམ་ཕན་སེམས་ཡོད་ན་དེ་ཙམ་གྱིས་རང་གི་སྐྱེས་པའི་སློབ་མ་དེའང་ཕན་སེམས་ཡོད་པ་ཟིག་ཡོད་ནོ་དེ་ད་ཐམས་ཅད་གོང་ནས་འགྲོ་གི་ཡོད་ནོ། རྒྱུ་རྐྱེན་རྟེན་འབྲེལ་གྱི་ཐག་བཅད་ནས་ཆོས་ཉིད་ཟིག་ཡིན་ནི་རེད། དེའི་རྒྱུ་མཚན་གྱིས་དགེ་རྒན་ཚོ་ཡིན་ན་ཕན་སེམས་ཡོད་རྒྱུ་ད་ཧ་ལས་པ་གི་གལ་ཆེན་པོ་རེད་བསམ་གི། རེད། བཀའ་དྲིན་ཆེ། ད་ཁ་བརྡ་ལེ་ཚན་མཇུག་རྫོགས་ཀ་སྤྱི་བསྡོམས་གི་སྐད་ཆ་ཙི་ཟིག་ཅིག་མི་བཤད། རེད་རེད། བཀའ་དྲིན་ཆེ། ད་ད་ཐེངས་ཨ་མདོ་བརྙན་འཕྲིན་ཁང་གི་ཁ་བརྡ་ལེ་ཚན་གི་ནང་ང་ལྟ་བུའི་དགེ་རྒན་དཀྱུས་མ་ཟིག་ག་སློབ་གསོ་དང་འབྲེལ་བ་ཡོད་པའི་རང་གི་བསམ་གཞིག་གཏོང་སྟངས་གི་སྐད་ཆ་རེ་འགའ་བཤད་རྒྱུའི་གོ་སྐབས་བྱུང་ནོ་འདི་ཧ་ཅང་གི་དགའ་ནི་ཡིན། དེ་ཡིན་ན་བོད་མདོ་དབུས་ཁམས་གསུམ་གི་སློབ་གྲྭ་ཆེ་འབྲིང་ཆུང་གསུམ་གི་སློབ་གསོའི་ཁྲི་སྟེགས་ན་ཡོད་པའི་དགེ་རྒན་སུ་དང་སུ་ཟིག་ཡིན་ན་ཡང་། ཆེས་རང་གི་སྒོ་གསུམ་གྱི་བྱ་སྤྱོད་ཚད་དང་ལྡན་པ་དང་རང་གི་ཁྲིད་བྱ་དང་འབྲེལ་བ་ཡོད་པའི་རིག་གནས་ཡོན་ཏན་མཐའ་དག་ལ་སྦྱང་བ་ནང་བཞིན་ཆེད་པ། ནང་བཞིན་ཆེད་མེད་ན་ཡང་ཉིན་མཚན་ཁོར་མོ་ཡུག་ཏུ་དེའི་སྟེང་ལ་འབད་བརྩོན་བྱས་ཏེ་རང་ཉིད་ཡར་རྒྱས་སུ་གཏོང་བ། རང་ཉིད་ཡར་རྒྱས་སུ་བཏང་བའི་སྟེང་དུ་རང་གི་མིག་མདུན་ན་ཡོད་པའི་སློབ་བུ་འདི་དག་ལ་ཕན་སེམས་གཙང་མ་ཟིག་གི་སྒོ་ནས་རིག་གནས་ཡོན་ཏན་གྱི་བདུད་རྩི་དྭངས་མ་ཟིག་འདྲེན་ཐུབ་རྒྱུ་ཡིན་ན། དུས་རབས་21པའི་ནང་ན་ཡང་བོད་མི་རིགས་ཀྱི་སློབ་གསོ་འདི་ཡང་འཛམ་གླིང་གི་འདྲ་མཉམ་གྱི་མི་རིགས་ཀྱི་ཁྲོད་ན་སློབ་གསོ་འདི་འཕེལ་རྒྱས་སུ་འགྲོ་ཐུབ་རྒྱུ་རེད་བསམ་གི། ད་དེ་རིང་གི་བགྲོ་གླེང་གི་ཁ་བརྡ་འདི་དང་འབྲེལ་ཏེ་དེ་ལྟར་འགྲོ་ཐུབ་པའི་རེ་བ་དང་ཡིད་ཆེས་བཞག་གི་ཡོད། བཀའ་དྲིན་ཆེ། རེད། ཡང་འུ་ཆོ་བོད་ལ་གཏམ་དཔེ་ནང་ན་བཤད་རྒྱུ། ཁ་གང་གི་གཏམ་བཤད་ན་གྲལ་གང་གི་ངོ་འཚོ་དགོས་ཟེར་ནི་རེད་ན། བང་གང་གི་རྟ་རྒྱུག་ན་མིག་གང་གི་ས་འཚོ་དགོས་ཟེར་ནི་རེད། ད་དེ་རིང་གི་གོང་གི་སྐད་ཆ་འདི་ནང་ནས་མྱི་ལ་ལ་ཟིག་གི་རང་གི་ཕོག་ད་འདོད་དྲ་ཐང་ཡིན་ན། ང་གཉིས་ཀྱིས་དེ་རིང་བཤད་རྒྱུ་འུ་ཆོ་བོད་ཀྱི་སྤྱི་ཚོགས་ཀྱི་སྣང་ཚུལ་འདི་མོ་ཟིག་དམིགས་ཡུལ་བསྡད་བཏང་ངས་འདི་ཕྱོགས་ཁ་བརྡ་ཙམ་ཡིན་ནི་རེད་ན། གང་ལྟར་ཀྱང་ང་གཉིས་ཀྱི་དམིགས་ཡུལ་ཡིན་གྱི་ན། ད་མི་རབས་ནས་མི་རབས་ཀྱི་འདི་འཁོན་ཕྲེང་འདི་ཡིན་གྱི་ན་རྗེས་མ་སྔོན་མ་ལས་ཇེ་ལེགས་ཇེ་སྟོབས་སུ་འགྲོ། འདིའི་ཆེད་དུ་སྐད་ཆ་བཤད་ནི་ཡིན། རེད། ལྟ་མཁན་རྣམ་པ། དེ་རིང་གི་ཁ་བརྡ་ལེ་ཚན་གཏོང་མཚམས་འདི་ནས་འཇོག་ཐེངས་རྗེས་མའི་ཁ་བརྡ་ལེ་ཚན་ལ་གཟིགས་པར་དགའ་བསུ་ཞུ། ད་བདེ་མོ།